मेरा ओर से नमस्कार कहना चाहूँगा। आज हम लोग यहाँ पर मतलब वैसे भी आज पुण्य के समय है, तो मतलब हम लोग बस इतना ज़्यादा तो नहीं है, लेकिन हम लोग ओर से जितना हो सके सोसाइटी की ओर से मतलब थोड़ा मतलब दान देने का ऐसा एक इच्छा है। तो वही पूरा करने के लिए, वही पुण्य के समय में पुण्य कमाने के लिए हम लोग अपनी सोसाइटी की ओर से हम लोग यहाँ पर आए हुए हैं। तो हमें ज़्यादा नहीं कहते हुए ये इसी पर समाप्त कर, ये कहना चाहूँगा कि मतलब जो जो मतलब छात्र लोगों ने जितना मतलब कपड़ा दान किया, उन लोगों के लिए तहे दिल से मैं शुक्रिया मतलब धन्यवाद कहना चाहूँगा। ज़्यादा ना कहते हुए इसी पर। དེ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དེ་ཝ་ནང་དང་བླངས་སྤྱི་ཚོགས་ཞབས་ཞུ་ངོས་ནས་ཨ་ནི་ཕར་ཚུར་རེད་དེ་དྲང་སྲོང་ཀླུ་ཡི་རི་དྭགས་ཀྱི་ནགས་སུ་ཨ་ནི་ད་མི་ཉམ་ཐག་རྣམས་ལ་ཨ་ནི་ད་ཚོ་ད་སློབ་ཕྲུག་ལོ་མི་ཉམ་ཐག་རྣམས་ལ་དེ་རིང་ང་ཚོ་དེ་དུག་ལོག་ཁ་ཤས་ཅིག་ད་སློབ་ཕྲུག་ངོས་ནས་ད་ཕར་ཚུར་རེད་དེ་འདྲས་ང་ཚོ་སྦྱིན་པ་བཏང་ཡོད་རེད། ཨ་ནི་ང་རང་ཚོ་ཚོགས་པའི་ངོས་ནས་ཨ་ནི་མི་ཉམ་ཐག་རྣམས་ལ་དེ་འདྲས་བྱས་ནས་ཕར་ཚུར་དུག་ལོག་བཏང་ཡ་ཅིག་ཡོད། ཨ་ནི་སློབ་ཕྲུག་ཚང་མ་ལ་ཐུགས་རྗེ་གནང་ར། དེ་ངས་དུག་ལོག་ཕར་ཚུར་མང་པོ་སྦྱིན་པ་བཏང་སོང་། སྦྱིན་པ་བཏང་ཞིག་ང་ཚོ་དེ་ད་ལྟ་ས་ཆ་དེ་སར་ནཱཐ་གི་ན་དེ་མེ་འཁོར་ཕར་ཚུར་སི་ཊེ་ཤན་ནས་འགྲོ་ས་ཞིག་ལམ་ཁ་བྱུང་བ་འོ་དེ་ལ་ནམ་རྒྱུན་ཤུགས་ཆེ་ཡ་ནི་ཝར་ནས་རོགས་པ་བྱེད་ཀྱི་ཡོད་རེད། དེ་རིང་ང་ཚོ་དང་བླངས་སྤྱི་ཚོགས་ཞབས་ཞུ་དུག་ལོག་ཅིག་ལེན་བྱས་ཡོད་དེ་ཕར་ཚུར་རེད་དེ་འདྲས་ཅིག་སྦྱིན་པ་བཏང་ཡ་བྱུང་སོང་། ཚང་མ་ལ་ཇུ་ལེ། དེ་ནས་དེ་རིང་ང་ཞའི་དང་བླངས་ཚོགས་པའི་དེ་ནས་ཡོང་ནས་དེ་ནས་དེ་རིང་དེ་ཉིན་མོ་ཁྱེད་ན་མ་ང་ཏང་ཚང་མས་དུས་རྒྱུན་ནང་ཁོ་དེ་རིང་ཉིན་མོ་ཁྱེད་ན་མ་དུས་ཆེན་ཁྱད་པར་ཅན་གྱི་ནང་ཁོ་ཁྱེད་ན་ང་ཏང་རྒྱལ་དབང་རྗེ་ཙོང་ཁ་པ་དེ་ནས་ཁོང་དགོངས་པ་སྐུ་མྱ་ངན་ལས་འདས་པའི་ཉིན་མོ་དང་སྟབས་བསྟུན་ནས་དེ་ནས་དེ་རིང་ང་ཞའི་གོས་ལག་གོ་ཁྱེད་ན་ང་ཏང་ང་ཞའི་ཧོས་ཊེལ་ནང་ལ་དེ་ནས་གོས་ལག་རྙིང་པ་ཕྲུ་གུ་ནི་གོས་ལག་མ་གོན་མཁན་དེ་ཟུག་དེ་ནི་བསྡུས་ཏེ་ང་ཞའི་གཙང་མ་བཅོས་ཏེ་འཁྲུས་ཏེ་དེ་ནས་ང་ཞའི་ཁྱོ་ཨི་དེ་རིང་དུས་ཆེན་ཁྱད་པར་ཆེན་པོ་དང་སྟབས་བསྟུན་ཏེ་དེ་ནས་དེ་རིང་ང་ཞའི་ཨི་ཉམ་ཐག་ངལ་བ་ཅན་མོ་ལ་དེ་ནས་ང་ཞའི་གོས་ལག་ཌི་སི་ཊི་བིའུ་ཤན་བྱས་ཡ་ནི་ཞལ་འདེབས་པའི་ཚུལ་ལ་དེ་ནས་ང་ཞའི་ཁོང་ལ་ཌི་སི་ཊི་བིའུ་ཤན་བྱས་ཏེ་ཡིན། ཁོང་ཁྱེད་ན་ང་ཏང་ཁོང་ལ་ཁྱེད་ན་དག་ས་ཨི་ཀ་གནམ་གཤིས་གྲང་མོ་ནོག་དེ་ན་མཉམ་པོ་དུས་དང་བསྟུན་ཏེ་པ་གྲང་མོ་སོང་པ་ས་ན་ཟུར་མོ་ཡོང་ཅེས་སེ་དེ་ནས་མ་འཇིགས་པ་ཡོད་དེ་ཁ་ལོ་ཡིན། རྐྱེན་ཆེན་མོ་ཡོད་དེ་ནོག་དེ་དང་བསྟུན་ཏེ་དེ་ནས་ང་ཞའི་ཐོག་ནས་དེ་ནས་ཁོང་ལ་ཙམ་ཞིག་དེ་ནས་རོགས་པ་རོགས་བཅོ་ཐུབ་ཏེ་ཀ་ང་ཞའི་བཅོས་ཏེ་དེ་ནས་དེ་རིང་ང་ཞའི་ཨི་དུས་ཆེན་ཁྱད་པར་པོ་དང་སྟབས་བསྟུན་ཏེ་དེ་ནས་ཁོང་ལ་ང་ཞའི་གོས་ལག་པོ་ཁོ་ཁྱེད་ན་ང་ཏང་ང་ཞའི་གོས་ལག་པོ་འདི་ཀ་ཕི་རི་ཌི་སི་ཊི་བིའུ་ཤན་བཅོ་ཅེས་ཡིན། དེ་ནས་ང་ཞའི་དང་བླངས་དེ་ནས་ཝར་ན་ང་ཞའི་མཐོ་སློབ་ནང་ལ་དེ་ནས་ཀོ་ཁྱེད་ན་སློབ་ཕྲུག་ཚོགས་པའི་རྒྱབ་སྐྱོར་མིང་ལ་ཁྱེད་ན་ཝར་ན་དང་བླངས་སྤྱི་ཚོགས་ཞབས་ཞུ་ཟེར་ཏེ་ཀོ་ཁྱེད་ན་Voluntary Social Community ཟེར་མཁན་ཅིག་ཀོ་ཁྱེད་ན་སློབ་གྲྭ་ནང་བཙུགས་ཏེ་དེ་ནས་ལོ་མང་པོ་ཞིག་ང་ནི་པར་ཨི་ཚོགས་པ་བཙུགས་སོང་། དེ་ནས་ང་ཞའི་དེ་རིང་ཨི་སྟབས་བསྟུན་ཏེ་ཨི་ཉིན་བཟང་པོ་དང་ཡང་ན་ཨི་དུས་ཆེན་ཁྱད་པར་ཅན་པོ་དང་སྟབས་བསྟུན་ཏེ་དེ་ནས་ང་ཞའི་ཁོང་ལ་དེ་རིང་ཨི་གོས་ལག་པོ་ནི་རིན་མེད་ཐོག་ལ་ཕུལ་ཏེ་ཡིན།